དཔེར་ན་ང་རང་སྒེར་གྱི་ཐོག་ནས་ཉམས་མྱོང་རུ་ག་རེ་བྱུང་ཟེར་ལབ་ན། གསང་བ་འདུས་པའི་སྐོར་ནས་གསང་བ་འདུས་པའི་གཞུང་ནས་ཨ་ནི་འོད་གསལ་གཉུག་མའི་སྐོར་ཅིག་ཨ་ནི་རང་བཞིན་80་ཀུན་རྟོག་འགགས་ནས། ཨ་ནི་སྟོང་པ་གསུམ་གྱི་རྣམ་གཞག་གསུངས་བཞག་པ་འདི་ཡིས་འདི་ཡང་རྫོགས་ཆེན་གྱི་གཞུང་ནང་ལ་ཅིག་རིག་པ་ངོ་སྤྲད་འདི་ནང་ལོགས་ལ་ཡང་ཕར་ཕན་ཡོང་ངེས། ཡང་རྫོགས་ཆེན་གྱི་གཞུང་གི་ནང་ནས་དེ་རིག་སྟོང་དབྱེར་མེད་ཅེས་གསུངས་བཞག་པ་འདི་ཡིས་འདི་གི་ཡང་ཚུར་ཕྱོགས་དེ་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་ཡང་འོད་གསལ་གྱི་གོ་བ་ཆགས་ཡ་ལས་ཚུར་ཕན་བསྡད་ངེས། དེ་ཡག་པོ་འདུག་བ། དེ་ཚོ་གྲས་དེ། བྱས་ཙང་བ་དེ་འདྲ་ཡིན་དུས་གང་ཞིག་སྟོང་དང་མཐའ་དག་གསུང་རབ་ལ། མི་འཇིགས་སྤོབས་པ་མཆོག་སྟེར་ཞེས་གསུང་ཡ་དེ། གསར་མའི་ཨ་ནི་ཅིག་ཧེ་རུ་ཀ་འཁོར་ལོ་སྡོམ་པ་དང་ད་ག་ནང་བཞིན་གྱི་ནི་ཅིག་ཀྱེ་རྡོར་དང་ཤེར་དམར་ལ་སོགས་པ་དེ་ཚོ་ལྟ་ཅི་སྨོས། སྔ་འགྱུར་རྙིང་མའི་གཞུང་གི་ཅིག་སྐྱེས་པ་མ་ཡོ་ག་སྐྱེས་པ་མ་ཡོ་གའི་ཏིང་འཛིན་རྣམ་གསུམ་དང་། ཨ་ནི་ལུང་ཨ་ནུ་ཡོ་གའི་ཅིག་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཨ་ནི་སེམས་རིག་ཤན་ཕྱེ་ནས་ཨ་ནི་རིག་པའི་ཉམས་མྱོང་བསྐྱང་ཡ་དེ་ཚོའི་གྲས་དེ་གཞུང་འདིར་འདུག་ཚང་མ་ལ་རྒྱུས་ཡོད་པར་བྱུང་བ་ཡིན་ན་ཕན་ཐོགས་ཞེ་པོ་ཅིག་འདུག་ཨ་དེ་འདྲ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་གསང་བ་འདུས་པའི་རྒྱུད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གསུང་གི་འདུག་བ། ཨ་ནི་འདུས་པའི་རྒྱུད་ཀྱི་འཆད་ཉན་ཨ་ནི་ཇི་སྲིད་གནས་པ་དེ་རིང་ལ་ཨ་ནི་གསང་སྔགས་བསྟན་པ་གནས་པ་རེད། ཨ་ནི་འདུས་པའི་རྒྱུད་ཀྱི་འཆད་ཉན་ཨ་ནི་མེད་པ་ཆགས་སོང་ན་ཨ་ནི་གསང་སྔགས་བསྟན་པ་ནུབ་པ་རེད་ཟེར་དེ་འདྲའི་གསུང་གི་འདུག་བ། དཔེར་ན། གཞི་གསུམ་གྱི་ཆོ་ག་གང་ལ་ཡོད་པ་དེ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོད་པ་དང་། གཞི་གསུམ་གྱི་ཆོ་ག་ཉམས་སོང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་མེད་པ་བྱས་ནས་གསུངས་བཞག་འོ་ད་འདི་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོས་འཛམ་བུ་གླིང་ལ་གནས་དང་མ་གནས་ཟེར་ཡ་དེ་གསང་བ་འདུས་པའི་རྒྱུད་ཀྱི་འཆད་ཉན་ཡོད་མེད་ལ་ཡང་གསུངས་འདུག་ག་ད་དེ་གལ་ཆེན་པོ་ཞིག་རེད།